རེད་ད། ད་རིང་ཅན་ཅན་བ་ཞིག་བཟོས་འོ་སུ་ཟེར། རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our YouTube channel. ལངས་ཚར་ཟིན་ཡ། ད་རིང་སོ་ཞིག་བཀྲུ་ཡ་ཡིན། སོ་བཀྲུས། ཉི་མ་མང་པོ་འགྲོ་སོང་ཡ། ཡུན་རིང་པོ་འགྲོ་སོང་། ཡུན་རིང་པོ་འགྲོ་སོང་། སོ་བཀྲུ་ཡ་ཡིན། སོ་མ་བཀྲུས་ཡུན་རིང་པོ་འགྲོ་སོང་ལ་མི་ལྟ་ལོ་ཡང་། ག་རེ། གདོང་པ་ཡ། གདོང་པ་གཙང་མ་མ་བཟོས་ནས་ཡུན་རིང་པོ་འགྲོ་སོང་ལ་ཡིན་ད་ལོ་ཡང་། ད་ང་ཚོ་ད་ཡང་དེ། འདི་རེད་ད་རེད། སོ་ཅིག་བཀྲུ་ལ། ང་ཚོ་ད་རིང་བརྙན་ཐུང་ཡ། ད་རིང་ད་randomly ཡ་vlog་འགྲོ་གི་འདུག་གོ་བསམ་སོང་ཡ། Randomly vlog་འགྲོ་གི་འདུག་གོ་བསམ་སོང་། ང་ཧ་བ་ཞིག་ཏུ་ཁྱེད་ཚོ་བསྟན་བསྟན་བྱུང་ལ། ད་ང་ཡུན་རིང་པོ་འགྲོ་སོང་ད་དགོངས་པ་ལ་དེ་ཅི་ཡོད་དུ་ཅི་ཡིན། ཡིན་ཡང་ཅི་ད་ནི་ང་ཇི་ལྟར་ཤོད་ད་ང་བྱེད་ཡིན་མེད། ང་ཤི་སེ་ལ་རི་ཅིག་ཀི་ལིན་ཛར་ཡོད། ཀི་ལིན་ཛར་བེད་སྤྱོད་བྱས་ཡིན། ཀི་ལིན་ཛར་དེ་འདི་བདག་གི་ལས་ཀ་དགོངས་པ་ལ། དེ་སྟངས་འཛིན་འདི་དེ་ཨ་ཅོ་དེ། ཐང་ཆད་འདུག་ལ་ཟེར། ཉི་མ་ངུ་ལ་ཨ་ཆི་ར་རྐང་པ་འདི་ཁ་ཤས་ལ་ཉ་འགྱུར་གི་འདུག་ལ་ཟེར། ནས་ངུ་དུས་དེ། ཨ་མ། ཨ་མ་ནི་འདི་ཟ་དེ་ར་ཧ་ས་དེ་ཤི་ན་མིན་གྱི་སོ་ཡིན་ནོ་མ་ཤི་ན་ཚོ་བི། དེ་ཨ་མཛེས་མ་ལ་འཛི་དེ་བསང་ཆུ་སྤྲད་ཡིན་ལ་ཟེར། དེ་ད་ད་ཡན་འགྲོ་ང་། དེ་དེ་དེ། ང་ཡིན་ནི་ཤི་དེ་དེ་དེ་ད། ཨ་ཅོ་མི་འདུག་དེ་ལུང་ཆུ་ཞིག་འདུག་ཡ། ལུང་ཆུ་དེའི་གདོང་པ་ཆེ་བ། ལུང་ཆུ་དེ་འདུག་ཡ། ལུང་ཆུ་དེའི་གདོང་པ་ཆེ། ཨ་ནི། ཧ་དེ་ཆག་པ་རུ་རྒྱག་ཞིག་ས། ཨ་ལོ་རུ་རྒྱག་ཞིག་ཏག་དེ་འདི་དེ་སི་མ་འདི་ཚོ་དྲག་ཞིག་ཨ། ཨ་ནི། དེ་ངས་ཅི་ཡ་གདོང་པ་ལ་གང་ཞུ་རེ་ཅི་ད་ང་ཡུལ་མུ་བྱས་ན་ང་ཇུས་མུ་བྱས་ན་ང་ཇུས་མེད། དེ་སྤྲོ་ན་ས་དེ་ཟེར་ཞུ་ཡ། སྤྲོ་ན། དེ་ཡག་པོ་འཐུང་འདུག་ཨ་ཡ་ས་དེ་ཟེར་ཡ། ང་སྤྲོ་ན་དེ་ཡང་གོང་ཅི་ཟེར་ད་སྒོར་མོ་1000་ལོ་རེད་ད་1200་ཡང་1200་ནི་རེད་ཡ་སྤྲོ་ན་དེ་ལ། ང་ཡག་པོ་འདུག་འཐུང་འདུག་སྤྲོ་ན་དེ་ཡ། མཚམས་མཚམས་ལ་ཡང་ང་ཚོ་ཡུལ་ཞིག་ནས་ཡ་ཡུལ་མུ་བྱས་ན་ཡང་དངོས་གནས་རང་གདོང་པ་ལ་དེ་སྐད་འགྲོ་ཇི་ཇི་ཐུག་དུས་ཡ་མུ་མེད་ན་ང་ཡང་ཇི་ཐུག་འདུག་ཧ་ཤི་ག་རེ་ན་ཤི་ཡ། ད་ནི་གདོང་པ་དེ་ཞབས་ཏ་ཡོད་སྐད་ས་ག་རེ་ན་ཤི་ཡ། ཚ་ཚ་ཨ་ནི་སྤྲོ་ན་ཆུ་ཚ། ཡང་ཅི་ད་ང་སི་རམ་ད་ཡང་འདི་ཡུལ་ཅི་དེ། སི་རམ་འདི་ཡུལ་ཅི་ཡོད་དེ། ཕེ་སི་འདི་ཡུལ་ཅི་ཡ། ན་ང་དེང་སང་ཡང་ང་སི་རམ་ཡུས་བྱེད་ནི་ད་ད་རེས་ང་འདི་བྱུས་ཡ། ཁོག་བྱུས་ཡ། ལ་ལ་སི་སི། འདི་བྱུས། འདི་བྱུས་འདི་ཡ་ག་ལ་ན་བྱུས་ན་དངོས་གནས་ཡག་པོ་འདི་དངོས་གནས་ཡག་པོ་འདུག་ད་ངས་རྫུན་མ་བཤད་མེད་ཡ། འདི་ཡག་པོ་འདུག་ཡ། ཡིན་ནའི་ང་ཡང་ཡང་མུ་ལ་པའི་ང་ལ་ཨ་ཞི་ཡ། མུ་མེད་ན་ང་བྱུས་ཡ། མུ་མེད་ན་ང་བྱུས་མེད། ད་ངས་ད་ཅིག་ས། མུ་མེད་ན་ང་པུ་ར་བྱུས་ཡོད་ད་ཡ། འདི་ཡང་གོང་ཨོ་སི་ད་ཡ་1000་འདུག་རེད། 1000་སྒང་ལ་རེད་ཡ། འདི་1000་སྒང་ལ་རེད། འདི་ཡ་ག་རེ་ཡག་པོ་འདུག་ན་ང་འདི་ག་རེ་ཚོར་བ་འདུག་ཟེར་ན་ཡ་འབོར་རྡོ་དོན་མི་འདུག་ང་མ་ཟླ་མང་པོ་དེ་ས་གདོང་ལ་འབོར་རྡོ་མ་སྐྱེས་ཡ། ཡག་པོ་ལོ་འདི་ག་རེ་ད་ད་བྱས་ད། ང་འབོར་རྡོ་སྐྱེས་མི་འདུག་ང་ཧ་རེ་པོ་རོབ་ལེམ་མི་ཤི་ད་གདོང་ལ། དེ་ཝའིཊ་ཧེཌ་ས་བྷ་ལེག་ཧེཌ་སི་འོད་དུ་ང་གདོང་ལ་ཡང་འོང་འདི་དཀའ་ངལ་ཡིན་ས་ང་དང་ཞིམ་པོ་ན་ག་འདུག་འདི་ཡ། འདི་ང་གདོང་ལ་འབོར་རྡོ་ཆེ་སྐྱེས་འདི་ཡ་འདི་ཡ། ཤ་སྟག་དེ་ང་ཁ་ལ་དེ་ཆུ་དེ་ན་ཤ་སྟག་ལ་གི་རུ་ཕིལ་ནི་ཡ། དེ་མ་ཆུ་ན་ཡང་འོང་ནི་ཡང་ཤ་སྟག་ཡོད་ཁ་ལ་མང་མང་མང་འགྲོ་མི་འདུག་ཅི། ནི་ཤ་སྟག་དེ་ཁོ་དེ་འགྲམ་པ་དེ་མ་རེད་ཤ། འདི་ང་ཆུ་ཡོད། འདི་ཡག་པོ། ཡག་པོ་ང་འདི་བྱས་ས་ང་ཁ་ཤས་ལ་ན་འདི་ག་རང་གི་ཡ་ཞག་རྩི་བྱས་ཡོད། འདི་ག་རང་གི་ང་ཞག་རྩི་བྱས་ཡོད། འདི་ང་གོང་ཆེན་པོ་སྤྲད། གོང་ཆེན་པོ་སྤྲད་པ་ཡང་ང་གོང་ཆེན་པོ་སྤྲད་ནི་ད་གོང་1400་ཡིན་ཅིག་སྤྲད་ཀྱི་ལ། གོང་1400་ཡིན་ཅིག་སྤྲད་ཀྱི་ཇི་ལི་ཅབ་ཏུ་ཞིག་འདུག་ཡ་ཡ་ཡ། འདི་ཚོ་ཁོ་རང་ཀོ་རི་ན་ཀོ་རི་ཡ་ཞིག་ལ་ད་གང་ཅིག་ཡག་པོ་འདུག་ཡ་ང་ད་འདི་ཨོ་སི་གྲུབ་ད་རིང་ཡོད་ནི། ད་ཅིག་སི་གྲུབ་ཡ། ད་ངས་ཁྱེད་ཚོར་སྟོན་གོ། ཡ་འདི་མེག་རོ་ནས་མི་ལ་ཨེབ་སི་ཀ་དེ་ནི་དེ་ནི་ཀོ་རི་ཡའི་ཅ་ལག་ཏི་སི་མ་ཡ་འདི་ཡག་པོ་ཡོད་རེད་འདུག་ལེ་དུ་ད་མི་འདི་ཚོ་ཡ། ཡག་པོ་ཡིན་ན་ང་ལྟ་ཡན་པ། དེ་ནི་ཞག་རྩི་བྱས་ད། ཞག་རྩི་ཏི་སི་མ་ཨེ་འདི་བྱས་ན་བྱུང་ག་རེ་མི་འདུག་བྱས་ཡ། ཨ་ན། ཡག་པོ་ཡོད་རེད་འདུག་ལེ་ད། ང་དེ་གདོང་པར་བྱས་ད། ནང་པ་དངོས་གནས་ཡག་པོ་འདུག་ཡག་པོ་འདུག་ཡ་དེ་ཚོ། ངས་བྱས་རང་གི། ཅི་ཟ། གཞན་པ་དམིགས་བསལ་ང་བྱུས་མེད། ང་ད་རེས་ད་ཁྱེད་ཚོ་ལ་ངེད་ཀྱི་ཝི་ལོག་ཅིག་བཟོ་བསམ་ས། འོན་ཅི་ནས། འདིར་ལྟ་འདི་ཚ་ས་དེ་མི་གཏོང་། ཚ་ས་ད་ཡ་གྲོད་ཁོག་རྒྱག་མི་འགྲོ་ཅིག་འདི། ཨ་ནི་ད་ང་ཚོ་དེ་ཁང་པ་ཐོག་ཁ་ང་ལ་ཡོད། ང་ཚོ་མཆོད་ཁང་རྒྱབ་ཡོད་རེད། ད་ལྟ་ང་ཚོ་མཆོད་ཁང་དེ་ག་ལ་འོ་རེད། མཆོད་ཁང་ང་ཚོ་ལ་ཆུང་ཆུང་ཅིག་མི་ཤོད་མ་རེད་ཡ། སྔོན་མ་ང་རང་ཚོ་ནང་རྙིང་པ་གི་མཆོད་ཁང་དེ་རེད། ད་ལྟ་ང་ཚོ་ཡ་སྒང་ལ་མཆོད་ཁང་ཡག་པོ་བྱས་ནས་ར། ཚང་མ་ད་ནམ་རྒྱུན་ནས་ང་ཚོ་མཆོད་ཁང་ལ་ཞབས་བརྟན་ཞུ་དུས་ང་ཚོ་སྐུ་ཞབས་དང་ཚང་མ་མཉམ་དུ་ཤོང་གི་མི་འདུག་ཨ་ཡ། ནི་འོ་བྱས་ནས་ད་དེ་མཉམ་དུ་བིམ་བླུགས་རེད། མཆོད་ཁང་སྒང་ལ་ར་དེ་ཆད་སྒང་ལ། ཐོག་ཁ་གི་སྒང་ལ་བིམ་བླུགས་ར། བིམ་ནང་ལོ་ཁ་ལོ་རེད། བིམ་བཏིང་བྱས་ར། ཨ་ནི་ད་ང་ཚོ་མི་སི་ཏི་རི་སུ་ལ་ད་ང་ཚོ་པཱ་ལགས་རེད། པཱ་ལགས་ཀྱིས་སྐྱོ་བ་བཏང་གོ་རེད་ཀུ་ལི་ལ་ཡོད་ཨ་ནི་རྗེས། ཨ་ནི་འོ་དེ་རེད། མཆོད་ཁང་ཞིག་ར་མཉམ་དུ་རུམ་ད་སྒང་ལ་རུམ་ཡ་ས་ཆ་ཏིས་སྟོང་པ་རོ་བྱས་དོ། མཉམ་དུ་ཏིས་ཤོར་དེ་ལ་རུམ་ཅིག་བཟོས་རེད། ཡིན་ནའི་ག་ལེ་ག་ལེ་བྱེད་རོ། བྲེལ་ལ་མེད་པ་བྱས་ད་ཁང་པ་ལྷོད་ལྷོད་བྱས་ནས་ང་ཚོ། ང་ཚོ་སྤྱིར་བཏང་ནས་ཁང་པ་ཧ་དུས་སུ་ན་ལྷོད་ལྷོད་བྱས་ནས་བཟོས་དུས་རེད། དེབ་ཞིག་ལ་བེད་བླངས་འདུག་མ་ར་ཡ། ཨོ་ད་ཡོ་ཨ་ནི་ཁ་ལོ་རེད། རྐང་པ་གི་ལྕགས་དེ་བསྐོར་ཡོ། སྔོན་མ་ང་ཚོ་ལྕགས་དེ་ག་ར་ཡ། འོ་དེ་ཡོད་ཕངས་ཡོ། ལྕགས་ལེབ་ལེབ་འདུག་མཐོང་གི་ད་དེ་ཀའོ་རིང་པོ་ཞིག་ད། འོ་དེ་ལྕགས་དེ་རེད། ད་དེ་ངེད་ལ་ང་ཚོ་ལྕགས་ག་ར་དེ་ཡང་ད་ལྕགས་སྙིང་རྗེ་མོ་དཔེ་ག་རེད། ད་ད་ལྟ་ལྕགས་པུ་ར་བསྐོར་ཡོ། འོ་དེ་ཡོད་ཕངས་ཀྱི་འདུག་ཨོ་བིམ་འདི་མ་བླུགས་ན་ཡང་ཁང་པ་བརྟན་པོ་ཡག་པོ་འདིང་མ་ར། མཆོད་ཁང་གཅིག་ཨ་ནི་མཉམ་དུ་རུམ་གསང་སྤྱོད་ཁྲུས་ཁང་གཅིག་ལ་མཆོད་ཁང་ལ་ཨེ་ཊེཆ་ཨ་ནི་རུམ་གཅིག་བཟོས་རེད་དེ་ལ། འོ་འདྲ་འགྲོ་རེད། སྔོན་མ་ང་ཚོ་ལྕགས་དེ་མ་གཏོར་ན་ཡང་ག་ལ་འོ་རེད། ས་ཆ་དེ་འཕྲོ་བརླག་འགྲོ་འདུག་ས་པ་ལ་གི་ཡོ། འོ་བྱས་ནས་ལྕགས་དེ་མདུན་གྱི་ང་ཚོ་ལྕགས་བྱོས་ར། འོ་དེ་ཚང་མ་གཏོར་རེད་ཡོ། ཨ་ནི། འགྲོ་གི་ད། ད་ལྟ་ཐུ་ལེ་བཞིན་བྱས་རེད། ང་ཚོ་བྲེལ་ལ་ཡོད་མ་ད་ལས་ཀ། ལྷོད་ལྷོད་བྱེད་ན་ཁང་པ་མཁྲེགས་པོ་བི་དེ་རེད། བྲེལ་ལ་བྲེལ་ལ་ཡོད་མ་རེད། དེ་ན་བཏང་ཡོད་དེ་བི། དེ་ནས་ནི་ཁང་པ་དེ་ནས་ནི་བླང་གི་རེད། འདི་བས་ང་ཚོ་བལ་ཀོ་ནི་རེད་ར། འདི་འགྲོ་ས་བལ་ཀོ་ནི། བལ་ཀོ་ནི་རེད། ཏག་ཏག་རེད། ཤི་སའི་སི་ག་ན་གོ་ཡ། གཞན་མ་ང་རང་ཚོ་ཨ་ཞང་ནང་དེ་ཆུང་དྲགས་ཤག་ཡ། དཀའ་ལས་དཔེ་འདུག་ཐར་གི་མི་འདུག་ཡ་མཚམས་མཚམས། མི་སི་རི་ཆུ། ཆུ་ས་ས། ང་ཚོ་པ་ལ་མི་སི་རི་རེད། དེ་ཁང་པ་དེ་བཞི། པ་ལ་མི་སི་རི་ལག་མ་རེད་ས། ངས་སྐྱོ་བ་སྐྱོ་བ་བཏང་གོ་ས། ཨ་མ་ཁ་ཏོ་སྐོར་ལ་ན་ཆ་ནི། ཐིགས་པ་མང་ལ་བླུགས་ར། དེ་འདི་གང་ཡང་སྐྱོ་གཅིག་གཡོ་ཡས་མ་རེད། ཨོ་ཡོང་རེད་ཡ། हेलो, नमस्ते लाला जी। कितना हुआ लाला जी पूरा? ང་འདི་གང་ཡང་བླུགས་ཡས་ཡིན་ན་བསམ། कम नहीं हो गया दादा जी, बहुत कम हो जाएगा। ཨོ་ཏང་བརྩོན་འགྲུས་རུ་ཞེས་ར་ཡ། ཨ་ནི་ད་དེ་རིང་ག་ལ་ངས་བྱོས་ཟེར་བས་ད་ང་ཚོ་ད་ཡུ་ཊུབ་བཟོ་གོ་ར་ཡ། ཨ་ནི་ཀ་མེན་འགྲོ་ལི་འདུག་ར་ཡ། ད་ཀ་མེན་སྡུག་ཅག་འགྲོ་ལི་འདུག་ར། ཁ་མི་འདུག་མ་རེད། ཀ་མེན་ཁྱོད་རང་ཚོ་ག་རེ་བྲིས་ན་བྲིས་ར་ཡ། འུ་ཚོ་ཞིག་ནང་ག་ཅིག་སྐོར་བྱེད་དོ། འོ་དེ་བྱེད་དོ་མ་བྱེད་ཡ་ལོ། ཁྱོད་ཚོ་གཞན་པ་ཀོ་མེན་ག་རེ་བྲིས་བྲིས། ཁྱོད་རང་ཚོ་ག་རེ་རེད་འདི་རེད་གཅིག་རེད་གཉིས་རེད། ཁྱོད་རང་ཚོ་བྲིས་རྐྱང་བྱེད་ར་ཡ། ངས་གལ་སྲིད་ཀོ་མེན་འདི་གནང་མ་རེད། ངས་ཌི་ལིཊ་བཏང་མཁན་བྱུང་ང་ཁ་ཆོག་ར། ཀོ་མེན་འདི་གནང་མ་རེད། ངས་འདི་ཕག་ལེ་ཕ་ཏ་ཕ་ཌི་ལིཊ་བཏང་གི་རེད་ཡ། ངས་ཚོ་ཀོ་མེན་ག་རེ་བྲིས་ན་བྲིས། ཁོས་ཀོ་མེན་བྲིས་ན་ང་ཚོ་ཞིག་ད་འདི་ཡ་ཆ་འགྲོ་གི་ར་ད། ཨ་ནི་འོ་འདི་ལས་ཡིན། ཨ་ནི་ནང་ག་ཅིག་སྐོར་འགྲོ་ད་ཨེ་འདྲ་འགྲོ་ལ་བྱེད་དོ་མ་བྱེད་ལོ། ཁྱོད་རང་ཚོ་ནང་སོ་སོ་ཀོ་མེན་བྲིས་ནས་ད་སོ་སོ་ནང་སོ་སོ་པོ་རོབ་ལེམ་སོལ་བྱེད་ར་ཡ། ང་ཚོ་ཞིག་ནང་སྐད་ཆ་འདི་ལ་བྱེད་དོ་བྱུང་མ་རེད། ང་འགྲོ་ན་དེ་ག་རང་ལ་ངས་འགྲོ་སོ། ད་ཁྱོད་འགྲོ་ག་ལ་ཡ་ད། དངོས་གྲུབ་ལ་དངོས་གྲུབ་ལ་ཞིག་ད་དངོས་གྲུབ་ག་ལ་ཡ་ལ་ད། ང་ཨེ་འདི་རོ་ལ་ངས་འགྲོ་སོ། ཨ་ནི་ཀོ་མེན་འབྲི་མཁན་དེ་རི་པ་ལའི་སྤྲད་གི་དམིགས་བསལ་ང་གལ་ཆེན་པོ་འགྲོ་མཐོང་མ་སོང་། ཁ་ཆེ་ན་ཕ་ཆོས་མི་དེ་གདོང་པ་ཡོད་མ་རེད། དངོས་སུ་མཐོང་གི་ནི་ཡོད་མ་རེད། རི་པ་ལའི་སྤྲད་ནི་ལྐུགས་པ་ར་སོ་སོ། ཀོ་མེན་སྤྲད་རྐྱང་བྱེད། ང་ཚོ་ཡི་ཌི་ལིཊ་བཏང་རྐྱང་བྱེད་འོ་ར། གལ་སྲིད་ང་ཚོ་གི་ཡུ་ཊུབ་བཟོ་སྟངས་ཀྱི་སྐོར་ལ་ཁྱེད་རང་ཚོ་འདི་བཟོས་ན་ཡག་པོ་འདུག་ཨེ་འདི་འགྲོ་ལ་ནི་ང་ཚོ་ལ་ཨོབ་ཇེག་ཤན་སྤྲད་ན་འགྲིག་གོ་ར། ཡིན་ན་ང་ཚོ་གི་ཕེ་མི་ལི་མེ་ཊར་ལ་བྱེད་དུ་བྱེད་ན་ཡག་པོ་འདུག་བསམ་གྱི་མི་འདུག་ཡ། འོ་འདི་ལས་ཡིན། དང་པོ་ངས་ནི་མི་ལ་མཛུ་གུ་གཅིག་མ་བཙུགས། ངས་ནི་མཛུ་གུ་ལྔ་དེ་སོ་སོ་བཙུགས་ཡ། སོ་སོ་ག་རེ་ཚང་ཡོད་ག་རེ་ཚང་མེད་ག་རེ་ལ་འདི་འདུག་ལ་ནི་སོ་སོ་པོའིན་ཊི་ཨོཕ་བིའུ་མིག་ལྟ་རོགས་བྱེད་ཡ། ང་ཚོ་ལ་མ་ལ་རོགས་བྱེད། འོ་འདི་ལ་ངས་གྲོགས་སུ་ཡ། ང་ཚོ་ཁྱེད་ལ་ཡོད། ཧ་ལོ་ད། ང་ཧ་ལ་ནི་ན་ཀ་མེན་འབྲི་མཁན་འདི་ཐུགས་རྗེ་ཆེ་ལས་བི་ཌིའོ་བརྙན་ཐུང་ལྟ་ལ་བིའུ་ཝར་ཞིག་ར་འགྲོ་ར་འོ་འདི། ཨ་ནི་ཅི་ད་ཨེ་ལས་མི་ལ་བྱེད་དོ་མང་མ་བྱེད་ལས་ཡ། ཅི་ད་ང་ཚོ་འགྲོ་ད་ཡུ་ཊུབ་བཟོ་འོ་རེད། ད་མི་བྱེད་དོ་བྱེད་ཡ་རང་རེད། བྱེད་དོ་བྱེད་ཀྱི་རང་རེད། ང་ཧ་གོ་གི་ཡ། མི་ལ་བྱེད་དོ་མ་བྱེད། དམིགས་བསལ་བུ་མོ་ལ་འདི་ད་ད་ལོ་དེ་ཀ་མེན་འབྲི་མཁན་འདི་བུ་མོ་ད་རེད་ཤག་ཧ་གོ། དམིགས་བསལ་བུ་མོ་མོ་ལ་བུ་མོ་མིང་ག་རེ། ཆོས་སྒྲོན་ཆོས་སྒྲོན་ལོ་རེད་ཡ། བྱེད་དོ་མ་བྱེད་ལས་སོ་སོ་མི་ཚེ་བསམ་བློ་ཡག་པོ་བཏང་བསྡད་ལས། ང་ཚོ་མི་ཚེ་འགྲིག་ཐག་ཆོད་ཡོད། ང་ཚོ་གསུམ་ཡ། དམིགས་བསལ་ང་ཚོ་གསུམ་ལ་ལ་ཤག་ང་ཚོ་གསུམ་མི་ཚེ་འགྲིག་ཐག་ཆོད་ཡོད། ང་ཚོ་གསུམ་སྐྱིད་ཐག་ཆོད་འདུག་ཡ། ང་རང་ཚོ་སྤུ་གུ་ནི་སྐྱིད་ཐག་ཆོད། འོ་ལས་དམིགས་བསལ་བུ་མོ་དེ་ལས་ལོ་སྙིང་རྗེ་ད་བི་ཌིའོ་བརྙན་ཐུང་ལྟ་ལ་ཐུགས་རྗེ་ཆེ་ལས་ཁྱོད་ར་ལ་ཡ། ནག་པོ་ནི་ལས་མེད། ཅི་ད་ནི་བསམ་བློ་གང་བྱུང་མ་བྱུང་སྒྲུང་ལན་དུ་ཡ་ཡག་པོ་སྐད་ཆ་ལ་ནི་ཡག་པོ་ཧ་མ་གོ་ངན་སྐད་ཆ་གང་བྱུང་མ་བྱུང་ལས་ཡོད་མ་རེད་ཡ། འོ་འདི་ནས་བསམ་བློ་ཡག་པོ་བཏང་སྐད་ཆ་ཤོད་དེང་སང་ཡ་མི་ལ་གང་བྱུང་མ་བྱུང་སྐད་ཆ་བཤད་ཡ་མ་རེད། འོ་འདི་ལས་བུ་མོ་འདི་ལ་དམིགས་བསལ་བསམ་བློ་ཡག་པོ་བཏང་ར། མི་གཞན་པ་ལ་སྐད་ཆ་དྲིས་ཨ་ནི་ང་ཚོ་སྐོར་ལ་ལབ། གཞན་པ་ང་ཚོ་གཞན་པ་སྐད་ཆ་མ་བཤད་ལོ། འོ་འདི་ལས། ང་ཚོ་སྐད་ཆ་ཡོད་ད་ཁ་ལོ་རེད། གང་བྱུང་མ་བྱུང་ལས་དགོས་མེད་མ་རེད། ཕ་ཡི་བུ་མོ་འདི་ང་ཚོ་ནི་ངོ་ཡེ་ཤེས་མེད། ངོ་མ་ཤེས་པ་ག་ལ་འོར་ད། མི་དེ་ལ་གདོང་པ་མི་འདུག་ག་རེ་སྐུ་ཞིག་མི་འདུག་མ་རེད། ཨ་ནི་མི་དེ་ལན་རྒྱག་མ་རྒྱག་ད་ལྐུགས་པ་ལ་ལན་རྒྱག་པ་དང་གཅིག་པ་གཅིག་རྐྱང་རེད་ཤག་ཡ། འོ་འདི་གི་ལན་རྒྱག་མཁན་གྲོགས་མོ་འདུག་ར་ཡ། གདོང་པ་ཡི་མཐོང་གོ་མ་གདོང་པ་ཡ་མ་ད་ཁ་སུ་ལན་རྒྱག་བར་ད་སུ་ལན་རྒྱག་བར་ཆོད་མི་འདུག་ཡ། འོ་འགྲོ་ཞིག་རེད་ད་བྱེད་དོ་མ་བྱེད་དམིགས་བསལ་ལོ། ཨེ་ཀའུན་ཊི་ཕེག་ཡིན་སྲིད་པ་རེད། ག་རེ་ཡིན་སྲིད་པ་རེད། ག་རེ་ཨ་གོ། ཨ་ནི་ང་ཚོ་ཞིག་བརྙན་ཐུང་འདི་གཟིགས་མོ་ཟེར་བ་ལ་ཐུགས་རྗེ་གནང་། ཨ་ནི་དགའ་རྟགས་གནང་རོགས་གནང་། ལའིཀ་བྱེད་རོགས་གནང་། ཤེར་གང་མང་མང་བྱེད་རོགས་གནང་། ཨ་ནི་བརྙན་ཐུང་འདི་ལྟ་བ་ན་ཡིན་མིན་ལྟ་བ་ནང་བཞིན་གྱི་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་ཆ་རྐྱེན་གནང་རོགས་གནང་། ལགས་སོ་ཐུགས་རྗེ་གནང་།